ཨོ་ཆེ་གྲོགས་ལང་གི་གྲོགས་པོ་རྣམ་པ་ད་ཙེ་ཟིག་འགོར་ཐ་མ་ཁོམ་ནི་རེད་ད། དགོངས་དག་ཞུ་གི་ཡོད། མདང་དགོང་གི་ཁམས་ཁྲོ་ནས་མ་ར་ཞུས་ན་ད་ཁོང་ར་གན་གྱི་ན། ད་བླ་མ་བློ་གྲོས། བླ་མ་ལོག་པའི་བློ་གྲོས་ཟེར་ནས། ད་ཟེར་གྱི་ན་དེའི་རྣམ་པར་སྤྲུལ་བ་དཔལ་ལྡན་ཨ་ཏི་ཤ་ར། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། འདི་རྣམ་པ་ཟེར་ད་ཞིག་བཀའ་གདམས་ཕལ་ཆེར་བུ་ཆེ་ན་ཡང་ལུང་གི་བསྟན་ནོ། འདི་དག་འདི་ད་ཁ་ཚང་ཤེས་ནས་ཆེ་བ་ནི་ད་ལུང་བསྟན་མང་བོ། ད་ཁ་རེ་ཅིག་མང་ཟིག་འགྲེལ་བཤད་མ་ཐུབ་ཐ་ར་གང་ལྟར་ཀྱང་ད་ཁོང་ར་གན་གྱི་ན། ད་ཟེར་རྣམ་ཐར་བཟོ་སེ་གི་ནང་གི་རྒྱལ་བུ་དད་པ་བརྟན་པོ་གི་སྐྱེ་བ་ཡང་ཁོང་ར་གི་བཞེས་ཡོད་ནི་དེའི་མི་ཚད་གི་བཟོ་གྱི་ན་ཤ་འབྲི་ངོས་ཟླ་བའི་རྟོགས་བརྗོད་གི་ནང་གི་ད་དཀོན་མཆོག་འབངས་ཟེར་གྱི་ཟིག་ནོ། ད་རྒྱལ་བུ་དཀོན་མཆོག་འབངས་འདི་དག་འདི་ཡིན་གྱི་ན་ཡང་། ད་ཁོང་གི་སྐྱེ་བ་བཞེས་མྱོང་ནི་ད་སྐྱེས་རབས་ཡིན་ནོ། དེའི་ཁྲོད་ནས་ད་སྲོང་བཙན་སྒམ་པོ་ལ་སོགས་པ། འདི་ཐམས་ཅད་པོ་སྐྱེ་བ་ཁུར་སང་གི་བཞེས་ཡོད་ནོ་འདི་ཤེས་ནི་ལུང་བསྟན་གྱི་ནང་ན་ཡོད་ནི་རེད། ཁྱད་པར་དུ་ད་སྙིགས་མ་གི་དུས་འདི་དག་འདི། བྲ་ཡི་ཡུལ་ཟེར་ནས་བྱུང་ནི་ད་ད་ཞིག་ཨ་ལགས་ཤ་གི་སོག་པོ་ཧོར་གི་ཡུལ་འདི་དག་འདི་ད་བྲ་ཡི་ཡུལ་ཟེར་ནས་བྱུང་ནི་ད་དེ་ངོས་འཛིན་དགོས་ནི་རེད། ད་བྲག་འགག་ཞེས་པ་དེ་མོ་བྲག་འགག་ཟེར་ནས་བྱུང་ནི་ད་བྲག་རོང་དེ་སོགས་གི་བྲག་འགག་འདི་དག་འདི་ད་ས་བད་མ་འདབ་བརྒྱད་འདྲ་འདྲ་ད་ཤུ་བཟོ་གྱི་ན། མ་ར་ཁྲ་ནས་འགག་ཡིན་ནི་ད་ཡན་ཆད་ཡ་ར་བ་གི་ད་བད་མ་ཁ་ཤས་བ་ལྟ་བུ་ཡིན་ནོ་སྟབས་གི་ད་ས་འདི་ནས་ཡིན་གྱི་ན། ད་འདི་ཡིན་གྱི་ན་དགོན་པ་བཏབ་ན། ད་བསྟན་པ་རྒྱས་རྒྱུ་གི་དེའི་ལུང་བསྟན་དེ་ལ་སོགས་པ། དེ་ནས་ད་ཁུར་སང་གི་བ་གི་བཟོ་གྱི་ན་རྒྱ་གར་གི་གནས་ཆེན་མང་བོ་འགྲིམ་ཡིན་ནི། དེ་ནོ་གི་རིམ་པ་དེ་གི་ནས་ལུང་བསྟན་ན་ཡོད་ནི། དེ་ནས་ད་དྲི་བ་སྣ་ཚོགས་འགྱེད་ཀྱི་ནི་འདྲ་འདི་མོ་ལ་སོགས་པ་ལུང་བསྟན་མང་བོ་ཡོད་ནོ་འདི། ད་ཁ་སང་གི་ནང་དེ་ནས་བུད་སོང་ནོ་ཚིག་རེད། དེ་ནས་ད་ཁུར་སང་གི་དེ་ནས་བསྟན་པའི་ད་བསྟན་པའི་རྨང་གཞི་ཚིག་ཡིན་ན། དགོན་པ་བཏབ་བཏང་ཡིན་ན་ད་དེའི་ཕྱི་ལོ་དེ་མོ་ཟིག་ད་སི་མི་ཐི་ཟེར་ནས་བྱུང་ནི་ད་སོག་གི་ཡིན་ན་སི་མི་ཐི་ཟེར་གོ་ནོ་ས་ཆ་དེ་ཟིག་ན། ད་སྐུ་འདྲ་ཟིག་ཆེ་པོ་ཟིག་ཡོད་གི། ད་ས་འོག་ནས་གཏེར་འདྲ་བ་ད་འདི་མོ་ཟིག་བཟོ་གྱི་ན། སྤྱན་རས་གཟིགས་ཀྱི་སྐུ་ཟིག་ད་རྒྱ་ནག་གི་ལི་མ་ལྟ་བུ་ལི་མྱང་རིན་འདྲ་དེ་མོ་ཟིག་བ་གི་ཅིག་ཆེ་པོ་ཟིག་ཡོད་ཁི་ར་ད་དེ་དོག་དེ་གདན་འདྲེན་བྱེད་མི་ཐུབ་གི་ཟིག་ད་རྒྱུ་དང་ཡིན་ན། ཅིག་གི་ཁྱེར་ན་བ་གི་ད་ཁྱེར་མི་ཐུབ་ནི། ད་ཉིན་མང་ངེ་ཁྱེར་ན་ཡང་དུས་ཚོད་གི་རྒྱུ་ནི། ཉུང་ཉུང་གི་ཁྱེར་ན་ད་ཡང་གཅིག་ཡིན་ནི་ད་དེ་མོ་གི་བ་གི་རྒྱུ་ཚན་འདྲ་འདྲ་ལ་སོགས་པ། ད་ཡ་མཚན་པོ་ཟིག་ཡོད་ནི་ད་དོག་དེ་ཅིག་གི་གདན་འདྲེན་བྱེད་མི་ཐུབ་གི་ཟིག་ནི་བྱུང་བ་ན། ད། དེ་མོ་ཟིག་ཅིག་གི་བཏང་ནི་ད་དེ་དོག་དེ་ཁུར་སང་དངོས་སུ་ཧེ་ད་ལི་ཆེན་བ་ནི། ད་རང་གི་གྲྭ་བ་ཆ་རེ་ཆེ་ལི་སོང་བ་ནི་ཆེན་བ་ནི་ཁུར་སང་གི་ཡ་ར་ཅིག་གི་ད་ཚོ་ད་འཇོག་ཐུབ་ནོ་གི་དེ་མོ་ཟིག་གི་རྣམ་པ་གི་ཁྱེར་སོང་ཟིག་ད་ནི་ད་ཁུར་སང་གི་དེ་བཟོ་གྱི་ན་ད་ཅིག་ཡིན་ནི་ད་སྔ་མོ་བ་ག་ཡིན་ན། ད་དེ་མོ་ཡིན་ནི་ཆེན་བ་ནི་ད་ཆག་རོང་གི་ཡུལ་དེ་གདན་འདྲེན་བྱས་ནི་ན། ད་ཁུར་སང་གི་གཡའ་འདོན་ནས་ནི་ཟེར་ནི་ཆེན་བ་ད་དེ་བཟོ་གྱི་ན་ཡ་ནི་འདྲ་ཀུན་དང་ནོ་དེ་དོག་དེ། ད་ཁུར་སང་གི་ཤི་ནས་ད་བཟོ་གྱི་ན་གད་དར་ཞི་དར་ཡིན་ནི་མི་ཚད། ད་གཟུངས་འཇུག་ལ་སོགས་པ་ཡང་འབུལ། དེ་ནས་ད་ཆག་རོང་ཐེ་སམ་ད་དར་རྒྱས་གླིང་འདིའི་འདུ་ཁང་གི་ནང་གི་ད་རྟེན་གྱི་གཙོ་བོ་དེ་ཞིག་ཡིན་ནི་ཆེན་བ་ན། ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དེ་ཡིན་ཟེར་ནས་ད་དེ་དོག་དེ་བ་གི་ཡུན་རིང་གི་བར་དུ་ད་58་གྲོགས་དེ་ཡོད་གོ་གི་ད་ད་སྐབས་ད་སྐུ་དེ་དངོས་སུ་ཡོད་མེད་མི་ཤེས། དེ་ཤེས་ནི་བ་གི་བཟོ་གྱི་ན་འདུ་ཁང་གི་ནང་དེ་ཞིག་ཡིན་ནི་ད་རབ་གནས་ལ་སོགས་ཡི་ད་ཚོ་ད་སྐུ་དེ་ནས་བདུད་རྩི་བབས་འཇའ་སྤྲིན་ལ་སོགས་པ་ཤར་དེ་མོ་བཟོ་གྱི་ན་བྱིན་རླབས་ད་ཤིན་ཏུ་ཆེ་ནོ་གི་རྟགས་ཁྱད་པར་ཅན་ཡང་ད་མངོན་སུམ་དུ་ཡོད་ནོ། ད་མང་ངེ་བ་གི་ད་རིགས་ཡིན་ནི་དངོས་སུ་མཇལ་ཡ་ཟེར་ནི་ཆེན་བ་དེ་ཤེས་ནི་བཤད་གོ་གི། དེའི་ཕྱི་ལོ་དེ་ཡིན་གྱི་ན། ཡང་གོང་མ་གི་བཀའ་ཟིག་བ་ཡོད་ད་ལི་ཆེན་བ་ནི་ཨ་ལགས་ཤ་བ་ཅན་པོ་དེའི་ད་ཞིག་གི་སོག་པོ་དེ་ཐབས་ཤེས་པ་ར་ད་མཚོ་སྔོན་པོ་འགྱོ་དགོས་ཟེར་ནི་ཆེན་བ་ནི་གཞི་ཟིག་སྤེལ་ནི་ཆེན་བ་ནི་ཡང་དེ་མོ་ཟིག་གི་ཅིག་སྐབས་ལས་ཟིག་ཙིག་ཟིག་ཟེར་དང་ཟིག་ར་ར། ད་དེའི་སྐབས་དེ་དོག་དེ་ཁོང་ག་ཡིན་གྱི་ན་ར་མཚོ་སྔོན་པོ་ས་གནས་དེ་ཧེ་བའི་ད་ལི་ཆེན་བ་ནི་ད། སྤོ་རོ་ཆུ་འགག་ཟེར་གྱི་ད་ས་ཆ་དེ་དོག་དེ་ནས་ཁུར་སང་བཞུགས་ནས་མི་ཚད། ཨ་ཅེ་ནེར་ཟེར་ནས་ཆེན་བ་ནི་ད་ས་ཆ་ཟིག་གོ་འདིར་ཀ་ཁོ་སོག་གི་རེད་ནར། དེ་ནས་གཞི་བཟུང་བའི་ད་ལི་ཆེན་བ་ནི་ད། ད་ལོ་འགའ་རེ་དེ་ནས་བཞུགས་དགོས་དང་ཨ་ཟེར་ནས་ད་ལྟ་གོང་མ་བཀའ་ཟིག་རེད། ད་མཚོ་སྔོན་པོ་ས་ཆ་དེ་ནས་བཞུགས་སྟངས་ནོ་གི་རྟགས་མཚན་འདྲི་ནོ་དེ་ཡང་ནང་ཀ་ཡིན་གྱི་ན། འདི་ད་ཞིག་རྐང་ཚ་རྫོང་གི། ད་མཚོ་བྱང་གི་རྐང་ཚ་རྫོང་འདི་ན། ཚངས་དབྱངས་རྒྱ་མཚོའི་ཐང་ཆེན་ཟེར་ནས་ཆེན་བ་ནི་ད་ཁི་ཆུ་དེ་ན་བཟོ་གྱི་ན་ད་སྤྲོ་སྐྱིད་ཀྱི་ཐང་ཆེན་ཟེར་ནོ་མྱིང་ཚངས་དབྱངས་རྒྱ་མཚོའི་ཐང་ཆེན་ཟེར་དེ་མོ་ཟིག་བཏགས་གི། ད་ངས་དེ་ཆི་ཟིག་ཡིན་ནི་ནང་ཚངས་དབྱངས་རྒྱ་མཚོའི་ཐང་ཆེན་དུ་ཟེར་དོན་པོ་ཆི་ཟིག་ཡིན་ནི་ནང་དུ་ལས་ནི། དེ་མོ་ཟིག་ཡིད་ལ་ཤར་ར་ད་ས་གནས་དེའི་མྱི་ཟིག་ར་ཅིག་དྲིས་མྱོང་བ་ར་ཚང་རྒྱ་མཚོ་འདི་ནས་ཞུགས་མྱོང་ནི་ཟེར་ནས་དེ་མོ་ཟིག་བཤད་གི་ར་ད་ཅིག་ཁུངས་འདྲ་འགྲོ་ཡུལ་ཟིག་ཨེ་ཡོད་ལང་འདོད་ལ་ར། ད་འདི་ཤེས་ནས་བལྟས་ནས་སོང་ན་ད་དེ་ཁུངས་ཡོད་གོ་གི། ད་གོང་མ་གི་བཀའ་འདི་ད་བཟོ་གྱི་ན་ད་ཆག་རོང་དགོན་ནི་རེད། ད་ཨ་ལགས་ཤ་བ་བཙན་པོ་སོག་པོ་འདི་ཧ་ར་མཚོ་ཁ་དེ་བོར་གི་ཞིག་ནས་བྱུང་ན་ད་འོ་རོ་ཆུ་འགག་ར། ད་ཅིག་ཨ་ཆེན་ནེར་ཟེར་ནོ་དེ་དོག་དེ་ནས་ད་ཁོང་ལོ་ཁོང་ག་ཞིག་ནས་བྱུང་ན་ལོ་འགའ་ཤས་དེ་ནས་ཞིག་དེ་ནས་ཕྱིར་ཁོ་རེ་བྱུང་ཨ་ལགས་ཤ་བ་རིག་གི་རེ་བ་བཤད་གི་བཤད་གི་ཕྱིར་ར་ཡང་ད་ཆག་རོང་ས་ག་ནས་དེ་ཧེ་ནས་བྱུང་ན་ཡང་ཞིག་རྒྱུ་གོ་སྐབས་འགྲིག་སོང་ཨ་ཟེར་ནས་བྱུང་ན་དེ་སུ་གོ་གི། དེ་ན་ད་རྐང་ཚ་རྫོང་གི་དེ་ད་ཚངས་དབྱངས་རྒྱ་མཚོའི་ཐང་ཆེན་ཟེར་དོན་པོ་དེ་དོག་དེ་ར་ད་དེའི་ས་གནས་དེ་ནས་ཞིག་མྱོང་ནོ་གི་དེ་མོ་གི་ལོ་རྒྱུས་ད་ཁི་ཚོ་ས་ཆ་དེ་ངོས་འཛིན་ཡོད་ནི་ས་གོ། ད་ད་ཞིག་ད་ཁ་སང་ད་མཚོ་སྔོན་པོ་ས་དེ་ན་ཞིག་རི་ཐ་ཚོ་ར་ད་དེ་ནས་རྐྱང་རྐྱང་ནས་མ་ཞིག་ན་ཕྱིར་ཁོ་རེ་ཁྱེད་འོ་ན་ད་ཨ་ལགས་ཤ་གི་ས་ཆ་དེ་ཧེ་བས་ན་ད་ཆག་རོང་ར་དེ་ཐམས་ཅད་པོ་ཁ་སང་གི་བདག་སྐྱོང་ཡེ་ནས་མི་ཚད་སྐབས་དེ་དོག་དེ་བཟོ་གྱི་ན་དུས་ཐུང་དགོན་པ་ཟེར་གོ་ནོ་ད་དུས་ཐུང་ད་འབྲི་གུ་དགོན་པ་ཟེར། གྱང་རིང་དགོན་པ་ཟེར། རྒྱབ་ཚེ་དགོན་པ། ད་སེམས་ཉིད་དགོན་པ་ཟེར། རྒྱ་ཡག་དགོན་པ་ཟེར། དེ་ནས་ད་འོར་མཚོ་དགོན་པ་བྱ་དམར་དགོན་པ་ཟེར། ད་རྒྱ་དོག་ཟེར། ད་ཧོར་དགོན་པ་ལ་སོགས་པ། དེ་ནས་ད་གན་ཆེན་ཟེར་གྱི་ད་འབྲི་གུང་འདི་མོ་བ་ཟོ་གྱི་ན་དགོན་པ་མང་ཟིག་ཧར་སར་དགོན་པ་13་འདྲ་མ་ཟིག་ཆབ་ཚིག་གཅིག་ག་ཁྲེ་ཞིག་ནས་བྱུང་ན། ད་ལོ་གཅིག་ཡིན་གྱི་ན་ལོ་གཅིག་ཁོ་དེ་དོག་དེ་དགོན་པ་13་པོ་དེ་ཁྲི་རྐྱང་ནས་བྱུང་ན། ད་རང་ཁེ་གཅིག་གིན་གྱི་ན་དགོན་པ་གཅིག་གི་ཁྲི་རྐྱང་རྒྱུ་དེ་ར་དཀའ་ལས་ཆེན་པོ་ཡིན་ནི་སྐབས་རེ་དྲ་ར་ད་ཁིར་སང་གི་ཨ་ཐུར་གི་མཛད་འཕྲིན་གྱི་གོ་ནོ་ར། ད་ཁིར་སང་གི་བཟོ་གྱི་ན་ད་རྫུ་འཕྲུལ་ལ་སོགས་འདི་བལྟས་ནས་བྱུང་ན་དགོན་པ་13་གི་ཁྲི་བ་ད་བཟོ་དུས་ཐོག་གཅིག་ག་ཞིག་ནས་འདི་ཤེས་ནི་བསྟན་པ་རྐྱང་ཨ་ཟེར། ད་ས་ཆ་དེ་ན་ག་ཟིག་གོ་གི་དེ་བཟོ་གྱི་ན། མ་ཡང་དགོན་པ་ཟེར་ནི་ཟིག་མ་ཡང་དགོན་པ་དེ་དོག་ད་ཁིར་སང་གི་ངེས་སུ་མ་ཐུབ་ཟིག་ར། ཁིར་སང་གི་བཟོ་གྱི་ན་ད་བཀའ་གནང་ད་ལས་ནི་འདི་ཁའི་ཐོབ་ཟེར་ནས་བྱུང་བ་ན། ད་གནམ་སྐྱོང་གོང་མ་དེ་བཟོ་གྱི་ན་ད་དགུང་ལོ་ད་སྲིད་ལོ་ལྔ་བ་སྐབས་དེ་མོ་ཟིག་ད་ཆོས་རྗེ་ངག་དབང་ལྷུན་གྲུབ་སོང་ངེ་ནི་གསར་དུ་བཏབ་ནི་ཟིག་ཡིན་ཟེར་ནས་ཆོས་རྗེ་ངག་དབང་ལྷུན་གྲུབ་དེ་ཁིར་སང་གི་ད་ཁྱོད་སོང་བ་ཐོབ་ཟེར་ནས་བྱུང་བ་ན། དེ་ཤེས་ནི་བཏབ་ནོ་ར། དེ་ནས་ད་དུས་ཐུང་དགོན་པ་ཟེར་གོ་ནོ་དེ་དོག་དེ་ཡིན་གྱི་ན། ད་དེ་རིང་ནངས་ཀ་སོགས་ཡིན་ན་དུས་ཐུང་དགོན་པ་འདི་ཟིག་ཟིག་ཅིག་དགོན་པ་ཆེ་ཟིག་ཡིན་གོ་ཁ་ཟིག་དེ་དོག་དེ་ཡང་ལོ་རྒྱུས་ཟིག་གོ་གི། དེ་ཆི་ཟིག་ཟེར་གྱི་ན། ད་ཁོང་རི་ཀ་ཁྱིམ་ཚང་ཟིག་གི་ད་ཤི་ཤི་གི་དུས་ཐུང་དགོན་པ་ཆེན་པོ་དེ། ས་གནས་དེ་ཟིག་གི་ཡོན་བདག་ཟིག་གི་གདན་འདྲེན་ཞུས་ནས་བྱུང་ན། ད་ཁིར་སང་གི་ཡ་ཟེར་ནས་དེ་དོག་དེ་ཧེབ་རྒྱུ་ཡི་ཞོག་ནི་རེད། སྐབས་དེ་དོག་དེ་ད་དུས་ཐུང་དགོན་པ་གི་ད་བཟོ་གྱི་ན་བླ་མ་ཟིག་འུ་ཅག་ཞབས་རོང་སང་ཟེར་ནས་བྱུང་ན་དེ་མོ་ཟིག་ཡོད་གི། འུ་ཅག་ཞབས་རོང་དུ་བ་སང་གི་ད་འདི་བ་གི་བཟོ་གྱི་ན་ད་ལ་ལ་ཟིག་གི་རྒྱལ་བ་ཚངས་དབྱངས་རྒྱ་མཚོ་རེད་ཟེར། ད་ཚ་ན་བཟོ་གྱི་ན་ད་དོག་པོ་བླ་མ་ཟེར། དོག་པོ་བླ་མ་ཟེར་ནས་བྱུང་ན་མཚན་དེ་དོག་དེ་ད་བ་གི་ད་ས་ཆ་དེ་ན་མྱིང་གི་ཧ་ནི་གི་འཛིན་གི་ད་བ་ནི་ད་དོག་པོ་བླ་མ་སང་ཟེར་ནས་དེ་མོ་ཟིག་ཟེར་དགོས་ནི་དྲ་ར། ད་དེ་བ་གི་བཟོ་གྱི་ན་མཚན་སྙན་གྲགས་རྒྱས་ནས་ད་མདོ་སྨད་ཀྱི་ཕྱོགས་འདི་ན་ད་རི་བོ་དགེ་ལྡན་པའི་བསྟན་པ་འདི་བ་གི་བཟོ་གྱི་ན་ས་ཁྱབ་རྡོ་ཁྱབ་གི་གཏོང་དགོས་ནོ་འདི་དོག་འདི་ད། ད་ལ་ལ་ཟིག་གི་རྒྱལ་བ་ཚངས་དབྱངས་རྒྱ་མཚོ་རེད་ཟེར་ནས་དེ་ཤེས་ནི་བཤད་གོ་ནོ་དེ་གོ་ཡིན་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་ཡིན་གྱི་མ་རེད་དྲ་ཟེར་ནས་བྱུང་ན། ད་བཟོ་གྱི་ན་དོགས་པ་ཟིག་གི་ནས་སྐྱེས་ནས་བྱུང་ན། ཡང་ས་ཆ་དེ་ན་ད་ཞིག་བཟོ་གྱི་ན་འདི་ལུས་རྒྱ་ཞབས་རོང་དུ་བ་སང་གཞན་པ་ཟིག་གི་ཡང་གདན་འདྲེན་ཞུ་གི་ཡོད་གོ་གི། ད་ཁོ་གི་ནི་ནང་ཀ་ཁིར་སང་ཧེ་ཀུ་ནི་སྔུན་ནས་སོང་བྱུང་ན། ད་བཟོ་གྱི་ན་ཐོ་ནི་འགྲོ་ཐུག་གི་ཞིག་གི་ད་ལས་ན། ད་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཡིན་མིན་ན་ཁོང་གི་ལྟ་ཡག་ཟིག་ཡེད་གོ་གི་ཟེར། རྒྱལ་བ་ཚངས་དབྱངས་རྒྱ་མཚོ་ཡིན་ན་ད་ཁོང་ག་ད་ཞིག་འདི་ད་ལུས་རྒྱ་ཞབས་རོང་དུ་བ་སང་གི་ལྷ་ས་ན་དཔེ་ཆ་ལྟ་དགོས་ད་ཚོ་ཁོ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཐེངས་མང་བོ་མཇལ་མྱོང་ནི་མི་ཚད། ད་ཁོང་གི་ཁོ་ར་ཤེས་ར་ཁོའི་ཁི་སང་ར་ཤེས་བ་གི་ད་མྱིག་གི་ཞིག་བྱ་ན་ད་ཤེས་སེ་སྐྱོ་ནི་མ་རེད། ད་ཁོང་གི་ཀ་ད་ང་བཟོ་གྱི་ན་རྟེན་ཀ་ལ་སོགས་པ་ནས་བ་བདག་རྐྱེན་གི་ནས་མང་ང་གནང་མྱོང་ང་ཟེར་ནས། ད་ཁོང་རི་ག་ཡ་ར་ར་འབུལ་བ་ཨེ་མཚམས་རེ་བཀྱག་མྱོང་ང་ཟེར་ནས། ད་བཟོ་གྱི་ན། དེ་ཡིན་དུས་ན་ད་ནང་ཀ་ད་ཁོ་ད་བླ་མ་དེ་སི་ར་ཧེ་བའི་མགོ་ནོ་དེ་ད་ལམ་ནས་ད་ཐོ་རྒྱག་གི་ཞིག་ཡིན་ན་དེ་ཤེས་འཇོག་དགོས་གི་ཟེར་ནས། ད་ཡིན་མིན་ན་ལྟ་ཡག་ཟིག་དགོས་གི་ཟེར་ནས། ད་བོད་ནས་ཡོང་ནོ་གི་བླ་མ་དོག་པོ་ཞབས་རོང་ཟེར་གོ་ནོ་དོག་པོ་བླ་མ་ཟེར་གོ་ནོ་དེ་དོག་དེ་ཚངས་དབྱངས་རྒྱ་མཚོ་ཡིན་མིན་ནང་ཀ་ད་ཁེ་བ་གི་ད་ངེས་སུ་ཅིག་བཟོ་གྱི་ན་ཐོ་ཟིག་རྒྱག་གི་ཞིག་ན་ད་ལྟ་ཡག་ཟིག་ལ་ནི་ད་ཐག་གི་ཤོ་ལ་དང་ལ་ལས་ཚངས་དབྱངས་རྒྱ་མཚོ་རེད་ཟེར། དེ་མོ་ཟིག་བ་གི་ས་ཆ་འདི་ཅིག་གི་ད་བ་གི་ར་ཁོ་མི་རློམ་གི་ཟེར། ད་དེ་ཟེར་ནས་ད་ལས་ན། དེ་དག་ན་ད་འདི་བླ་མ་འདི་ཡིན་གྱི་ན་ཅི་ཚངས་དབྱངས་རྒྱ་མཚོ་སང་ཡིན་གྱི་མ་རེད་འདོད་གི་ཟེར། གལ་ཏེ་ཡིན་དང་ན། ད་ངོ་ཐུག་ནི་ཟིག་ར་ད་ཁྱོད་ནང་ཁ་ལམ་ཁ་ནས་ཐུག་དང་ན་ཁྱེད་ཀྱིས་ང་བལྟས་ཟེར། བཞིན་དུ་ད་ཚོ་དེ་ཁོ་ཐང་བ་ནི་ཆེ་བོ་ནི་ད་འཇའ་རྒྱུ་རེད། དེ་ད་ཚོ་ད་ཁྱི་ཚོ་གི་ནི་ད་གྲྭ་ཞབས་ཕྱི་གི་སང་ཟ་ན་ཞབས་ཕྱི་ཆ་ཡེ་གོ་གི། ད་དོག་དེ་ཁྱི་ཚོ་གི་ནི་འཇུ་ཟེར་ནོ། ད་མིན་བཏང་ན་ཁོས་ཁ་ཡེ་གི་མིན་ཟེར་ནོ། ད་ཁོ་ད་དགོང་ནས་ར་མི་འབུབ་ཟེར་ནོ། ཁྱི་ཚོ་ར་མ་འབུབ་ཟེར་ན་ཀ་ད་ཚོ་ཐོ་ཐུག་གི་འཇུག་འཇོ་ཟེར་ནི་ཆེ་བོ་ནི་དེ་ཤེས་ནི་བཟོ་གྱི་ན། ད་ཧ་ར་ཐོ་ཐུག་གི་ཞིག་ནི་ཆེ་བོ་ནི་དེ་ཤེས་སོང་བས་ནི། ད་ཞིག་གི་མཚམས་དུ་མོ་ཟིག་ཐོན་ནི་ཆེ་བོ་ནི་ད་རྣམ་པ་བཟོ་བཟོ་གྱི་ན་དུས་ཐུག་ནི་འགྲོ་རྒྱབ་བཏང་ཟིག། རྒྱབ་ནི་ཟིག་ར་ད་ཞིར་ཙེ་ཟིག་ཅིག་བར་ན་བར་ཐག་བཟོ་བཞོན་ནི་སྐབས་དུ་མོ་ཟིག། ད་ཐག་བཟོ་ཧོང་གི་ཉེ་ཅི་མེད་ནི་མཚམས་དུ་མོ་ཟིག་ནི་ད་ཧ་ར་ཞག་གི་དབྱིབས་ར་དེ་ཐམས་ཅད་པོ་བལྟས་ནས་སོང་ན་ད་བླ་མ་ཚངས་དབྱངས་རྒྱ་མཚོ་ཡིན་ནོ་ཁོ་ཐག་ཡིན་ནོ་དེ་ད་འོག་གི་ཐེ་ཚོམ་དོགས་པ་མེད་སོང་ཟིག། ད་ཐོག་བླ་མ་སང་སི་གོ་ནས་ནི་ད་འདི་ད་ཞིག་ཟིག་གི་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁོང་རིག་ག་ད་གྲྭ་བ་50་ཙམ་ཟིག་གི་སྐོར་ཡིན་ནི། ད་ཙ་ན་ཞབས་ཕྱི་50་དུ་མོ་ཟིག་གི་སྐོར་ཡིན་ནི་ཡོང་གི་ཡོད་གོ་གི་ར། ད་ལམ་ཁ་དེ་ནས་ཐུག་ནི་ཟིག་ར་དེའི་ནང་ནས་ད་ངས་བཟུང་ད་ལ་འོ་ད་ག་ཡིན་གོ་གི་ར། ད་ཡིན་ནི་མི་ཚད་ད། ད་ཚངས་དབྱངས་རྒྱ་མཚོ་ད་འོ་གི་ཡིན་ཁོ་ཐག་རེད་འདོད་ནི་བྱུང་བ་རེད་པ། ད་བཟོན་གྱི་ན། ལུས་རྒྱ་ཞབས་དྲུང་དུ་བ་སང་ལྟ་ནས་མ་ར་བ་བས་ནི་ད་སྡོང་བོ་རྩ་བ་ནས་འགྱེལ་པ་ད། ད་སྡོང་གིན་ལོག་ལོག་ཡིན་ནི་བྱུང་བ་ནི་ད་འོ་གི། འགྱེལ་ལོག་ཟིག་ཧོ་རང་ཟིག་ནི་ཧེ་ཟིག་ལྟ་བས་བྱུང་བ་ནི་ད་འོ་གི་དྲན་མེད་དུ་རྒྱ་སོང་ཟིག། ད་དད་པ་ཡོད་ནོ་སྟབས་གི། ད་ཁིར་སང་ཡིན་ནོ་ཤེས་ནི་ཟིག་ར་འོ་ད་ཆི་མོ་འོ་བརྒྱ་བཟོ་མྱང་གི་ཟིག་ནི། ད་རྒྱལ་དབང་ཐམས་ཅད་མཁྱེན་པ་ད་བཟོ་གྱི་ན་ཁྲི་ཁ་ན་བར་ད་ཚོ་ཁོ་འཇའ་ནི་རི་མོ། དེའི་རྒྱུན་དེ་ར་འཇའ་ཡི་ཐེངས་མ་མང་འཇའ་ནི་རི་མོ། འདི་དང་འདི་ལྟ་བུའི་འོ་བརྒྱ་བཟོ་ད་རྒྱལ་དབང་ཐམས་ཅད་མཁྱེན་པ་བཟོ་བ་སྙིང་རྗེ་བོ་ཚ་ཁོ་འདོད་ལས་ཆུང་བ་ན་ཧེ་ཟིག་ལྟ་བུའི་ཆུང་བ་ད་བཟོ་གྱི་ན་དབང་བོ་ཟིག་གི་ནས་ཤོར་སོང་ནས་ཟེར་དུ་མོ་ཟིག་ར་ལོ་རྒྱ་ཞག་རུང་སོང་། དེ་ནས་ད་བཟོ་གྱི་ན་ཕྱི་ར་ཨུ་ཟིག་རི་ཟིག་ཡོང་བའི་ཆུང་བ་ད་འགྱེལ་ལོག་ཟིག་བརྒྱབ། ད་བཟོ་གྱི་ན་སྨྲེ་སྔགས་བཏོན་ནས་ཆུང་བ་ངུ་འབོད་ལས་ནས་ད་ཕྱག་ཟིག་འབུལ་ཡིན་ན་ཕྱག་ཟིག་ཚ་ཡིན་ན་དེ་ད་ཚོ་ད། འོ་ད། རྒྱལ་དབང་རིན་པོ་ཆེ་གི་ནས་ཕྱིར་འཁོར་ཡིན་ད་མ་ར་དོག་ནས་བབས་ཡོང་བྱུང་ན་ད་ཁྱེད་སེམས་སྡུག་མ་ཡེ་ཟེར་ནས། སྤྱིར་ན་བོད་གངས་ཅན་གྱི་ལས་ཅིག་བསད་སོང་ཟིག་ཟེར་ནོ། ནང་སྒོས་སུ་ཁོ་རང་ཉིད་ཀྱི་ལས་ཀྱི་ཐོག་བབས་ནི་རེད་ཟེར་ནས། ངའི་སྐྱེ་བ་སྔ་རོལ་གྱི་ལས་ཟིག་གི་ཐོག་བབས་ནི་རེད་དྲ་ར། འདི་སེམས་ཁུར་ཡེ་མི་དགོས་ཟེར་ནས། ངས་རང་ཉིད་ཀྱི་འདི་དང་ལེན་ཡེ་ནི་ཡིན་ཟེར་ནོ། རང་གི་ར་ལམ་ཁ་འདི་དོག་འདི་ངས་སུ་འདེམས་ནི་ཡིན་ཟེར་ནས། ད་ཁིར་སང་གི་ར་ཀ་ད་ལུས་རྒྱ་ཞག་རུང་དུ་ངས་ཟེར་ནས་ཤེས་ད་ལས་བྱུང་ན། དེའི་སྟབས་ཀྱིས་ད་ཁྱེད་བ་གོ་བཟོ་གྱི་ན་སེམས་ཁུར་མ་ཡེ་དྲ་ར། ངས་འདི་དང་འདི་ལྟ་བས་སོང་ན་ད་བསྟན་པ་དང་སེམས་ཅན་ན་ཕན་བདེ་ཐོགས་གི་ཟེར་ནོ། ཐོགས་ཐུབ་གི། དེའི་སྟབས་ཀྱིས་ད་བཟོ་གྱི་ན་ཁྱེད་དགའ་བ་སྒོམ་ཟེར་ནོ། དགའ་བ་སྒོམ་ཟེར་ནས་བྱུང་ན་ད་དེ་ཤེས་ན་ཁྱེད་སེམས་ཁུར་ཡེ་མི་དགོས་ཟེར་ནས་ད་ཁི་སང་གི་སེམས་གསོ་ལྟ་བུ་ཡེ། དེ་ནས་ད་ད་གི་བླ་མ་དེ་ར་ད་བཟོ་གྱི་ན་དྲན་པ་ཉིད་ལས་ད་ལས་ད་རིམ་གི་ཁ་བཏགས་བླངས་ནས་བྱུང་བ་ཁིར་སང་ད་བཟོ་གྱི་ན་མགོ་གཏུགས་ད་ལས་དངོས་སུ་མཇལ་ཡིན། དེ་ནི་ཟིག་ར་ད་གཞན་ཁིར་སང་གི་ཟ་ན་ཡོད་ནོ་གི་ཡང་གྲྭ་བ་གཞན་ཐམས་ཅད་པོ་གི་ནས་མཇལ་ཡིན་ནས་བྱུང་བ་ན་ལུས་རྒྱ་བླ་མ་དེ་དོག་དེ། དེ་ཤེས་ནི་མཇལ་བཏང་བྱུང་བ་ནི་ད་ཁོང་གི་ས་ཆ་དེ་ར་ད་ཁྱེད་ཀ་ཡིན་ད་མིན་ད་ཧེ་གོ་ཟེར་ནས་བྱུང་བ་བཟོ་གྱི་ན་ཚིག་འདི་འདྲའི་ནན་བཏང་ནས་བྱུང་བ་ན། དེ་ནས་ད་དེ་དོག་དེ་ཡིན་གྱི་ན་ད་ས་ཆ་དེ་ད་དཔོན་པོ་ཐུ་སི། ད་ཐུ་སི་ཟེར་གོ་ནོ་ད་ཧོར་གི་སྐད་ཅིག་འདྲ་འདྲ། ད་ཟེ་ལྷོ་ཁ་ཚ་ད་རྒྱལ་རོང་རྒྱལ་ཁག་18་ཆེན་པོ་ག་ག་ན་ཐུ་སི་ཟེར་ནས་བྱུང་བ་ན་ད་དེ་མོ་ཟིག་ཡོད་གོ་གི། ད་སོག་པོ་འདི་ན་ར་ཐུ་སི་ཟེར་ན་ཡང་ཅིག་གོ་གནས་ཟིག་གི་མྱིང་ཡིན་གོ་གི། ད་ཁིར་གི་ཕ་སྤུན་ཟིག་ག་ད་ཐུ་སི་ཟེར་གོ་ནོ། དེ་དོག་དེ་ད་བཟོ་གྱི་ན་ཤ་ལས་ད་ལས་བྱུང་བ་ན། ད་དགོན་སྡེ་མཐའ་དག་འདི་ཐམས་ཅད་པོ་རྒྱལ་དབང་ཐམས་ཅད་མཁྱེན་པ་འབུལ་དགོས་ཟེར་ནོ། ད་ག་ཡིན་ནོ་ཐག་གི་ཆོད་ད་ཟེར་ནོ། ད་ཁེ་བ་གི་དངོས་སུ་རིག་ནི་ཡིན་ཟེར་ནས་བྱུང་བ་ན་ད་ཁིར་གི་ས་ཕྱོགས་གི་ད་དགོན་མ་ལག་ད་གྲུབ་སྡེ་དེ་ད་ཞིག་གི་ཁིར་གི་ལྷ་སྡེ་དང་བཅས་པ་དེ་ཐམས་ཅད་པོ་དྲིལ་བསྒྲགས་ཡེ་ནས་བྱུང་བ་ན། ད་ཞིག་གི་ལུའུ་ཤི་ཝན་ཟེར་ནས་བྱུང་བ་ད་ས་ཆ་དེ་ནང་དུ་མོ་ཟིག་ཟེར་གོ་ཚ་གི། ལུའུ་ཤི་ཝན་གི་ད་ས་གནས་གི་བ་བཙོན་གྱི་ན་དགོན་གྲོང་ཡོངས་སུ་རྫོགས་པ་ད་བླ་མ་ཁིར་སང་ང་བཟོ་གྱི་ན་ད་འབུལ་དགོས་ཟེར་ནས། ད་དེ་ཤེས་ནི་མ་ར་ད་ཁིར་སང་གི་ཟིན་ད་རྒྱལ་ཕྲན་འདྲ་མོ་ད་དེ་དོག་དེ་ར་ཡེ་ནས་བྱུང་བ་ན་ད་བླ་མ་ཁོང་ག་ད་དངོས་སུ་ད་ཞིག་ཇག་རོང་ནས་གདན་འདྲེན་ཞུས་ནས་དེ་ལས་བྱུང་བ་ན། དེ་ནི་ཟིག་ར་ཁོང་རི་ཀེ་ར་ཡ་ཟེར་ནས་བྱུང་བ་ན་ད་བསྟན་པ་རྒྱས་རྒྱུའི་ཆེད་དུ་དེའི་སྟབས་ཀྱིས་ཁིར་སང་གི་ཕྱག་ལེན་གནང་ངེ་དེ་ལས་བྱུང་བ་ན། ད་དེ་ན་ཡོད་ནོ་གི་དེའི་ས་ཕྱོགས་དེ་དོག་གི་དགོན་ཆེན་དོག་བཟོ། བྲག་དགོན་དོག་བཟོ། ད་རྡོ་རྗེ་འཆང་དོག་བཟོ། ད་གུར་དགོན་ལ་སོགས་པ་ད་ཅིག་དེ་མོ་ཟིག་བ་གི་རྟེན་བྱིན་རླབས་ཅན་འདྲ་དགོན་པ་ཡང་དགོན་ཁག་མང་ཟིག་གོ་གི། དེ་ཐམས་ཅད་པོ་མཇལ། དེ་ནས་ཁོང་རི་གི་སྐུ་ཁྲུས་ལ་སོགས་པ་གསོལ། རབ་གནས་ཡེ་སྨོན་ལམ་བཏབ། དེ་མོ་ཡེ་ནས་མི་ཚད། ས་ཆ་དེ་ན་ཡོད་ནོ་གི་ད་སྐྱ་སེར་ཐམས་ཅད་པོ་བཟོ་གྱི་ན། ད་ཞིག་གི་ད་འཇམ་དབྱངས་བཏང་ཡིན་བྱུང་ན། ད་དགོན་ཆེན་དེ་ནས་ཞིག་ཡིན་ན་ད་དེ་ན་དགོན་ཆེན་ཟིག་ཡོད་གི། དེ་ནས་ད་ཐུགས་སྲས་དཔོན་པོ་ཟིག་ད་བོད་གི་མྱིང་ང་ཀླུ་རྒན་ཀླུ་རྒན་ཟོ་ཟེར་གྱི། ད་དེ་མོ་ཟིག་ཀླུ་སྐྱབས་དཔོན་པོ་ཟེར་གྱི། ད་དེ་དོག་དེ་ད་གི་ཐུགས་སྲས་དོག་ར། ད་དེ་དོག་དེ་ར་ཡིན་ནི་ཆེ་བོ་ནི། བྱོན་པ་དཔའ་སི་ཟེར་བའི་ད་དེ་མོ་ལྷ་ཁང་ཟིག་ར། ད་ཅིག་དེའི་ད་ཞིག་དཔོན་པོ་དེའི་ཁུར་གི་ཡང་ད་བཞུགས་གནས་ཟེར་གོ་ནི་རེད། དེ་དོག་དེ་ན་དེ་མོ་ལྷ་ཁང་ཟིག་ར་དེ་ཡོད་གོ་གི། དེ་ནས་ད་ཁར་སང་གདན་འདྲེན་བྱས་ནས་ཆེ་བོ་ནི་ད་ཞིག་དཔོན་པོ་དེ་གདན་འདྲེན་བྱས་ནས་ནི་རྒྱ་གི་ལུགས་གི་ད། ད་བཟོ་གྱི་ན་ད་སྟོན་མོ་ཟིག་རྒྱ་སྟོན་ཟིག་ད་དེ་མོ་ཟིག་ཅིག་རྩ་ཡ་རྒྱ་ཆེན་པོ་ཟིག་ནས་ད་ཞེ་བ་ར་འདི་རྒྱ་ནག་གི་ལུགས་གི་བ་གི་བྱིན་གྱི་ན་ད་ཟ་མ་ཡ་མཚན་ཅན་དེ་མོ་ད་ཅི་བཞག་ནས་ཆེ་བོ་ནི་དེ་ཁ་ཁར་སང་ཇ་ཟིག་དྲངས་ཟིག་ཨོ་དེ་ཁ་ནི་རྒྱ་ལུགས་གི་ད་སྟོན་མོ་ཟིག་དྲངས་རི་ཐ་ཚོ་ད་ཁོང་རིག་གི་ཡིན་གྱི་ན། ཐེབས་རྩིག་བ་གི་སྤྱན་གི་ནམ་མཁའ་གཟིགས་ད་བཏང་ཆེ་བོ་ནི། ཡར་ནམ་མཁའ་གཟིགས་གཟིགས་ནི་ད་བཟོ་ཉན་འདྲ་རྒྱ་ཧེ་ལེ་ནི། ཡུན་རིང་མོ་ཟིག་ད་གསོལ་སྟོན་མ་བཞེས་ནི་མི་ཚད་བ་གི་གསོལ་སྟོན་དེ་བཟོ་གྱི་ན་གཉིས་ཀའི་ར་ཅིག་མ་བལྟས་ཟིག་ད་དཔོན་པོ་དེ་ཙིག་ཟིག་ཅིག་མ་དགའ་ནོ་གི་རྣམ་པ་ཡིན་ནི་ཀླུ་སྐྱབས་དཔོན་པོ་ཟེར་གོ་ནོ་དེ་དག་དེ། འོ་ད་བླ་མ་ཁྱེད་ཀ་སྟོན་མོ་འདི་མོ་ཟིག་དྲངས་ན་ཁྱེད་ཀ་གཉིས་ཀའི་ར་ཅིག་མི་ལྟ་ནོ་ཆི་ཟིག་ཡིན་ནི་ནམ་མཁའ་བལྟས་བསྡད་བཏང་ཡིན་ན། ད་ཆི་ཟིག་ཡིན་འདི་བཞེས་ན་མི་འདོད་ནི་མིན་ན། ད་མི་བཞེས་ནོ་རྒྱུ་མཚན་ཆི་ཟིག་ཡིན་ཟེར་ནས་ཁི་སང་ཅིག་དྲིས་ཐ་ཚོ། ད་ཁོང་རིག་གི་དང་བོ་ཡུར་ཟིག་དེ་ཁ་བསྡད་བཏང་བ་ཚིག་ཟིག་ད་ཁུར་ཚང་གི་བྱ་ནས་ཟེར་གྱི། ཨོ་ད་ཁྱེད་དེ་ཟེར་གོ་ནས་ང་ཚིག་ཟིག་མ་ཁོམ་ཐ་ཡ་མ་ཁོམ་ཐ། དེ་སོང་ཐང་ཟིག་དེ་ཟེར་ནི་ཟིག་ར། ད་དཔོན་པོ་དེ་ཚིག་ཟིག་མ་དགའ་ནོ་རྣམ་འགྱུར་གི་ཁྱེད་ཀི་ལས་ཀ་ཅང་ལས་གི་མེད་ཁི་མོ་ཟེར་ནས། ད་མི་ཁོམ་མ་ནི་བྱ་བ་གཞན་ལས་གི་མེད་ཁི་མོ་ཟེར་ནས་ནི་དེ་ཁའི་ཤི་རི་ཐ་ཚོ་ཟེར། ད་ཁོང་རིག་གི་ཟེར་ཡ་ནི་ཨོ་ད་ང་མི་ཁོམ་དོན་པོ། ད་ལྟ་མ་ར་གཞུང་གི་ད་འཇུ་ལག་ཆུ་བོ་ཟེར་ནས་བྱུང་བ་ནི་ད་འདི་དཔའ་རིས་སོགས་དུ་ན་ད་འཇུ་ལག་ཆུ་བོ་ཟེར་ནས་ཆུ་ཆེན་པོ་ཟིག་ཡོད་གོ་ཀ། འཇུ་ལག་ཆུ་བོ་འདི་འཇུ་ལག་གི་ཆུ་འདིའི་ཁ་ན་ད་རྒྱ་མི་ཟིག་ད་སི་ཙོང་ཟིག་ཡོད་གི་ཟེར་ནི། སེའུ་ནང་ཁུར་རེ་འཇོག་གོ་ནི་རྒྱ་མི་སི་ཙོང་ཟིག་ཡོད་གི་ར། དེ་ཆུའི་ཁུར་ཆེ་ནས་བྱུང་བ་ངས་དེ་ཆུ་ནང་གི་སྐྱེ་བས་ནི། ཨོ་ཙི་གེ་ཟིག་ད། ད་ཞིག་མ་ཁོམ་ཐ་དེ་མིན་གྱི་ན་ཁུར་ག་ད་ཤི་ཆེ་གོ་གི་ངས་རིམ་པ་དེ་སྲོག་སྐྱབས་བཏང་ང་ཟེར་ནས། ཆུའི་ཁ་བླངས་བཏང་ང་། དེ་ནས་ད་ང་ཅིག་འགོར་སོང་ནི་རེད། ད་ཁྱོད་ཟ་མ་ད་ལས་ཧྲ་ཧྲ་ནི་ད་ད་ང་དེ་ནས་ཅིག་ཙི་གེ་ཟིག་འགོར་ཐ་ཟེར། དེ་ཟེར་ནི་ཟིག་ར་ད་དཔོན་པོ་ཀླུ་སྐྱབས་ཙི་གེ་ཟིག་ཅིག་ཡིད་ཆེས་འདྲ་མོ་མང་བ་ད་ལས་ཆེ་བོ་ནི། དེ་ན་དེ་ཆི་ཟིག་ཡིན་ནི་ཡ་ད་གསལ་བཤད་ཟིག་བྱོས་ར་ཟེར་ནོ། འོ་ད་ཁོང་རིག་གི་ཟེར་ཡ་ནི་རྒྱ་མི་དེས་ང་དྲིན་གཟོ་ཡིན་ནི་ཆེ་བོ་ནི་བཀའ་དྲིན་ཆེ་ཞུ་ཁྱེད་ལ་སིལ་ཏོག་སེའུ་གང་བོ་སྟེར་གི་ཟེར་ནི་སྟེར་གི་ར་ངས་མ་མང་སོང་ཟིག་ང་དེ་ར་ཟིག་མི་དགོས་ཟེར་ནི་ཆེ་བོ་ངས་སིལ་ཏོག་སེའུ་གང་བོ་མ་བླངས་ཟེར་ནི་ཁུར་གི་ང་ཐམས་ཅད་སྟེར་གི། ད་འདི་མང་སོང་ཟེར་ནི་ཟེར་ར་དེ་ན་ཉུང་ཤས་ཟིག་ཁྱེར་ཟེར་ནི་ཡང་ད་བཟོ་གྱི་ན་ཙི་གེ་ཟིག་ཅིག་ཉུང་ཉུང་ཟིག་སྟེར་གི་དེ་ར་མ་བླངས་ཟེར་ནི། དེ་ན་ད་འདི་ཁུར་བོ་ཡིན་ད་མིན་ད་ཁྱེད་ལེན་དགོས་ཟེར་ནི་ཆེ་བོ་ནི་ང་ཁུར་ཟིག་སྟེར་གི་ཁུར་བོ་དེ་ར་མང་སོང་ཟིག་མ་བླངས་ཟེར་ནི། ད་དེ་ཚ་བ་བཤད་གཏོང་ར་ད་ངས་ཚ་བ་ལེན་ན་བཏང་ཟེར་ནི་ཆེ་བོ་ནི། དེ་ཟེར་ནི་ད་ཁུར་གི་ང་ཁྱེད་ཟིག་གི་ལྟེ་བའི་ཚ་བ་ཡིན་ནི་ཆེ་བོ་ནི་ཚ་བ་འདི་སྟེར་གི་ཟེར་ནི། ད་དེ་ཟེར་ནི་བྱེད་ཀ་བོ་དེ་དོག་དེ་ཁུར་སང་གི་རིམ་གི་བླངས་ཡིན་ནི་ད་དེ་ན་ཡོད་ནོ་གི་ད་ཞིག་གི་བཟོ་གྱི་ན་གསོལ་སྟོན་ཐོག་ན་ཡོད་ནོ་དེ་རི་ཀ་གཅིག་བསྟན་འདྲི་ཐ་ཚོ། ད་སིལ་ཏོག་ཟིག་གི་བྱེད་ཀ་ཟིག་རེད། ད་དེ་ཟེར་ནི་ཟིག་ར་ཀླུ་སྐྱབས་དཔོན་པོ་གི་ངོ་གཡོག་ཐམས་ཅད་པོ་ལ་ལ་ངོ་མཚར་སྐྱེ། ལ་ལ་ཙི་གེ་ཟིག་ཅིག་མ་ལོ་མ་ནི། དེ་མོ་ཡིན་ནི་ཟིག་ར་ད་དཔོན་པོ་གི་ཟེར་ཡ་ནི་དེ་གང་ན་འོག་གི་ད་འཇོ་ནི་དེ་ཅིག་འདྲེ་དང་ཅིག་ཁྱི་ལ་འོང་ཟེར་ནི་ཆེ་བོ་དེ་ཟེར་རི་ཁོང་གི་ད་མ་ར་ཆུ་འགག་ག་ན་ཡོད་གི་ཟེར་ཡོད་ཚོ་གི་ས་གནས་དེ་བཤད་དང་ཟིག་ས་གནས་དེ་བཤད་ནི་ཟིག་ར། ད་ད་ཞིག་ཀླུ་སྐྱབས་དཔོན་པོ་གི་ཅིག་ཉི་ཟིག་ཆ་ཅིག་མ་ཡ་དེ་ངག་ཡིན་ནི་ཨ་ཡོད་གི་ཞིག་སྟེར་ར་ཡོད་ན་འདི་ཁྱི་ལ་ཤོག་ཟེར་ནི་ཆེ་བོ་ནི་དེ་མོ་བཀའ་ཟིག་བ་དང་ཟིག་ད་དེ་ཚོ་སོང་བའི་ཐ་ཚོ་མ་ར་ཆུ་འགག་དེ་ན་རྒྱ་མི་ཟིག་ཙི་གེ་ཟིག་ན་གཞོན་ཟིག་གི། ད་ཁུར་གི་ད་ཞིག་ཡིན་གྱི་ན་སེའུ་ར་ཟེར་གྱི་གོན་རྒྱུ་ར་དེ་ཐམས་ཅད་པོ་ཆུ་ནང་ལྷུང་ཡིན་ན། ད་བཟོ་རློན་པ་ཡི་ཞོག་ནི་ར་ད་གོན་རྒྱུ་ར་དེ་ཚོ་ཅིག་སྐམ། ད་སིལ་ཏོག་སེའུ་གང་བོ་རྩི་བ་བཞག་དེ་ཁེ་ནི་ད་འོ་ནོ། དེ་མོ་ཟིག་ཐུག་དང་ཟིག་ཁྱོད་ཆི་བྱུང་ད་ཟེར་ད་ཚོ། ཁོ་ཆུ་ད་ཞིག་ཆུའི་ཁུར་རེ་ཆེ་བོ་ན་ཆུ་ནང་ལྷུང་སོང་བ་ཟེར་ནས། འོ་བླ་མ་ཟིག་གི་ཁོ་སྐྱབས་དང་ད། དེ་མིན་གྱི་ན་ཁོ་ཤི་ཚར་སོང་བ་ཟེར་ནས་ཆེ་བོ་ན་དེ་ཟེར་ཟིག་དེ་ཟེར་ནི་ཟིག་ར་ད་དེ་ཆེད་དུ་ཁྱི་ལས་ན་ད་ངོ་མཚར་སྐྱེ་བཟོ་ར། ད་ལྷག་པར་དུ་ད་དེ་ཆེན་པོ་དེ་ད་པ་ར་དེ་སྐྱེ་ནས་ཆེ་བོ་ན། ད་རྒྱ་རུ་ད་ཞིག་གོན་རྒྱུ་དེ་གོན་ཟེར་ནས་གོན་རྒྱུ་གོན་བཏང་ནས་སེའུ་ཁུར་གི་ཞིག་ནི་ད་ཡ་ར་སྐུ་མདུན་ཡོད་ས་དེ་ཁྱི་ལས་འོང་ཟིག་དེ་ནས་ད་དཔོན་པོ་གི་ཟེར་ཡ་ནི་ད་ཁྱོད་སྐྱོབ་ནོ་གི་བླ་མ་འདིའི་ནང་ན་ཨ་ཡོད་གི་ཟེར། ཁྱེད་ངོ་ཨེ་ཤེས་གི་ཟེར་ནས་ཆུང་བ་ན་གཅིག་རྒྱ་མི་དེ་གཅིག་དྲིས་རིས་ཐ་ཚོ་ད་གསོལ་སྟོན་ལ་ཁ་ན་མྱི་མང་ནི་རེད། ད་རྒྱ་མི་དེ་ཡར་མར་གཅིག་བལྟས་བཏང་ཆུང་གློ་བུར་དུ་ད་ཁོང་རིག་ག་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁོང་རིག་ག་མཐོང་ནི་ཟིག་ར་བ་ད་རྒྱུག་གི་ཡོང་ཆུང་ནོ་ང་ཆི་ཀ་ནས་ད་ཞིག་གཟུགས་ཀྱི་སྐྱབས་ནོ་གི་བླ་མ་ད་འདི་རེད་ཟེར་ནས་ཆུང་ནི་ད་ཁོང་རིག་ག་མཛུབ་མོ་བཙུགས་གི་བལྟས་བཏང་ཟིག་དེ་ནི་ཟིག་ད་སེམས་ཅན་ཐམས་ཅད་དེ་ན་ཡོད་ནོ་ཐམས་ཅད་པོ་ད་ཡ་མཚར་རེད། དེ་ནི་ཟིག་ད་ཁོང་རིག་གི་ཟེར་ར་ནས། ད་ཁིར་སང་གི་ད་ཞིག་གི་སིལ་ཏོག་ཚ་བ་ཟིག་ནོ། ཚ་བ་དེ་བླངས་ཡས་ཆུང་ནི་འདིའི་ཚ་བ་ཁྱོད་གང་ན་ཡོད་ཟེར་ད་ཚོ་རྒྱ་དེ་དེ་གི་ནས་སེའུ་ནང་ན་ད་ཞིག་གི་ཁིར་སང་གི་དེའི་ཚ་བ་བོ་ད་ཟེར་རྒྱུ་ར་དེ་མ་ཟེར་ཆུང་ནི་ཕྱི་ར་སེའུ་ནང་ངེ་ཞོག་ནོ་ཨ་གཉིས་ཀ་ཁ་པ་དེ་ད་ཚོ་ཨ་ན་མི་ན་རེད། ད་ནི་སིལ་ཏོག་གཅིག་ཡིན་ནོ་དེ་དོག་དེ་དེ་ཤེས་ནི་ངེས་སུ་ད་ཤེས་སོང་ནི་རེད། དེ་ནས་ད་ད་ཞིག་གི་བཟོ་གྱི་ན་ད་ས་ཆ་དེ། ད་ལུའུ་ཤིན་སྐུ་ནོ། ལུའུ་ཤིན་ད་ཟེར་བ་ཁ་ད་ས་ཆ་དེའི་ཁུར་གི་ད་དགོན་པ་ར། དེའི་བླ་མ་གྲྭ་བ་དེའི་ལྷ་སྡེ་མི་སྡེ་ཡོངས་སུ་རྫོགས་པ་ཁི་སང་དད་པ་སྐྱེས་ནས་ཆེ་བ་ནི་ད་བ་ཀ་བཟོ་གྱི་ན་ད་སྤྱི་བོའི་གཙུག་ག་ཀི་རེ་ནི་ད་ཡུལ་ཕྱོགས་དེའི་བསྟན་པ་དེ་ཡང་ཁི་སང་གི་བདག་གིར་བཞེས་ནས་ཆེ་བ་ནི་ད་རྒྱལ་བ་བཟོ་གྱི་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་རིན་པོ་ཆེ་འདི་ཡང་ཡུལ་ཕྱོགས་དེ་ནས་དར་རྒྱས་གོང་འཕེལ་ལ་བཏང་ཟིན་ནོ། ད་དེ་ཧོང་བསམ་དུ་མོ་ཟིག་གི་སྐྱེ་ར་ནི་ནང་ཀ་མུ་མཐུད་དུ་ཡང་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས།